ཚང་མ་ལ་དུས་གསུམ་བདེ་ལེགས། ད་དེ་སུད་སི་གི་གནམ་གཤིས་རི་པོར་ཊི་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཕ་གིའི་ཤིང་སྡོང་ཚོ་དཀར་པོ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་རེས་ནང་པའི་སྐྱོན་དང་མང་པོ་སྤྲོས། བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨ་ཡ། འདི་བཏང་དུས་སོ་སོ་ཨི་མོ་ཤི་ནལ་འདྲ་པོ་ཆགས་ཀྱི་འདུག་ད། དམིགས་བརྩེ་མ་འདི་བཏང་བཏང་ནས་བཏོན་ར། གོང་ས་མཆོག་འདུག་སེ་ཕྱིན་ཚུར་ཕེབས་ཡོང་དུས། ད་ལྟ་གོང་ས་མཆོག་མོན་གྷོ་ལ་བཞུགས་ཡོད་ར། དེ་སྐོར་རོ། འདི་བི་ཌི་ཡོ་འདི་འདིར་ད་ལོ་Voice of Tibet གི་བི་ཌི་ཡོ་འདི་ད་ལྟ་ལྟ་བསྡད་ཡོད། མ་གཞི་ནས་ད་ལྟ་ཉེ་ཆར་ག་རེ་གོང་ས་མཆོག་ཕ་གིར་བཞུགས་རྒྱུ་གི་བི་ཌི་ཡོ་གང་ཡོད་ནས་ཚང་མ་ལྟ་གི་ཡོད། སོ་སོ་ཡི་ཕ་གིར་སླེབས་ཡོད་བསམ་ནས་ཚོར་བ་སླེབས་འདུག་ཨ་ནི་ད་ལྟ་ངས་འདི་ཞུ་ན་བསམ་ཞོར་ལ་ད་མོན་གྷོ་གི་ཨ་ཙི། ད་ལྟ་འདི་འདུག་ཨ། མོན་གྷོ་ལ་ད་ལྟ་ད་གཏམ་བཟང་ལབ་དགོས་ར། ངེད་ཀྱི་གནས་ཚུལ་འདི་འདྲ་པོ་ཞིག་གོ་སོང་། ད་དངོས་གནས་ད་གང་ཅི་ང་ཚོ་ཡིག་ཐོག་ཐོག་ནས་ད་མཐོང་ཡོད་མ་རེད། ད་ར་ཟུར་ནས་མི་རྩ་ནས་གོ་རྒྱུ། ད་གོང་ས་མཆོག་དངོས་གནས་བྱས་ན་ད་ལྟ་ཁ་སང་བྱས་ན་སྤྱི་ཟླ་དང་པོའི་ཟླ་གཞུག་བར་དུ་ལ་གོང་ས་མཆོག་མོན་གྷོ་ལ་བཞུགས་ཡས་ཀྱི་འཆར་གཞི་འདྲ་པོ་འདུག་ཨ། ད་ད་ལྟ་གོ་ཡས་བྱས་ན་ར་ད་གསར་པ། སྤྱི་ཟླ་གཉིས་པའི་ཚེས་ཤར་ལ་གོང་ས་མཆོག་མ་གིར་ད་ལྟ་མོན་གྷོ་ལ་བཞུགས་ཡོད་པའི་ད་འདྲའི་གནས་ཚུལ་ཅིག་གོ་སོང་ར། ཡ་གལ་སྲིད་འདི་ངེད་ཀྱི་ལབ་རྒྱུ་འདི་ཏག་ཏག་མིན་པ་འདི་འདྲ་ཡིན་ན་ནི་སྐུ་མཁྱེན་ཁྱེད་རང་ཚོ་ང་ལ་དགོངས་དག་ཁྱེད་རང་ཚོ་ང་ལ་འདི་ག་འདྲས་ཡིན་མེད་དེ་ཧ་གོ་མཁན་ཡིན་ན་ནི་ལབ་རོགས་གྱིས་ཞུ་ཡ་ཡིན། ང་ཡང་འདི་མི་གཅིག་ནས་མ་རེད། ཁ་ཤས་ཅིག་ནས་གོ་སོང་ར། ཡང་ཨ་ནི་ངས་འདི་བྱས་ནས་ང་རང་ཐོག་ནས་འདི་གཏམ་བཟང་འདྲ་པོ་ཞིག་མཐོང་སོང་། ཨ་ནི། ད་གང་ཅི་གནས་ཚུལ་ད་ལྟ་འདི་ལ་མོན་གྷོ་ལ་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན་ར། ད་ད་ལྟ་ད་རིང་ད་ལྟ་ཏ་རིག་དེ་འདྲ་རེད། ད་20་ནང་ལ་རེད་འདུག་ཨ། ཨ་ནི་མར་ཕེབས་མཁན་ཡིན་ན་ད་ཁ་སང་ཉི་མ་ངས་འདི་སྔོན་ལ་ངས་བརྙན་ཐུང་ཅིག་བཟོས་འདུག་ཨ། PAP ཕོམ་ཤོག་རྒྱག་ཡས་དེ་སྐོར་ལ། འོ་འདི་ཕོམ་ཤོག་འདི་རྒྱག་དུས་ཨ་ནི་རྒྱག་པ་ཡིན་ན་ད་ད་ལྟ་དངོས་གནས་ད་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན་གོང་ས་མཆོག་ད་མོན་གྷོ་ལ་མར་མཇལ་ཁ་འགྲོ་ཡས་ད་དེ་འདྲས་ཡིན་ན་PAP དེ་རྒྱག་ཡས་དེ་ཟླ་བ་གཅིག་སྔོན་ནས་རྒྱག་དགོས་ཀྱི་ཡོད་ཟེར། ཨ་ནི་ད་ང་རང་བསམ་ཚུལ་ཡིན་རོ་ཡ། ད་སོ་སོ་ག་ལབ་དགོས་རེད། ང་རང་སོ་སོའི་རེ་བ་ད་ད་ཚོ་གཅིག་ཡོད་རོ། སོ་སོ་བླ་མ་ད་གོང་ས་མཆོག་ལ་དད་པ་མེད་མཁན་ད་སུ་གང་ཡོད་མ་རེད། ད་སོ་སོ་དམ་ཚིག་ཡག་པོ་ཡོད་ན་ཨ་ནི་གོང་ས་མཆོག་མཇལ་ཡས་ཀྱི་གོ་སྐབས་ཡག་པོ་ཡོད་ས་རེད་བསམ་གྱི་འདུག་རོ། ད་ཡིན་ན་ང་ཚོ་ད་མཇལ་ཁ་ད་ལྟ་ན་ནིང་རག་ཚར་ཟེར་བ། དེ་འདྲའི་དམིགས་བསལ་གྱི་དེ་འདྲའི་ད་ག་ལབ་དགོས་རེད། དེ་བྱེད་ཡས་མེད། ད་ཡང་སོ་སོའི་གི་ག་ལབ་དགོས་རེད། ད་སོ་དེ་ད་ད་ཅིག་ག་ལབ་དགོས་རེད། དགའ་སྡུག་བརྒྱབ་ན་ནི་རོ་སུ་ཡིན་ནའི་མེད་ལབ་ཀྱི་མ་རེད་རོ། འགྲོ་བའི་ཞོར་ལ་འདུག་སེ་ཕྱིན་དགའ་སྡུག་བརྒྱབ་ན་ཡིན་པ་རོ། འགྲོ་ཡས་ཡིན་པ་རོ། མཇལ་ཁ་འགྲོ་རོ། དེ་མིན་པ་ད་ལྟ་དམིགས་བསལ་གྱི་ད་ལྟ་མཇལ་ཁ་མ་རག་རྒྱུ་མི་དཔེ་མང་པོ་ཡོད་རོ། འོ་འདི་བསམ་སོང་། ཨ་ནི་ངེད་ཀྱིས་ད་ག་ལབ་དགོས་རེད། ཕན་ཐོགས་བྱུང་ན་བསམ་ནས་ད་ད་ལྟ་དེ་ནས་མར་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན། ད་སེམས་ཤུགས་ཆག་ཡ་ཡོད་མ་རེད། སོ་སོའི་སེམས་ནང་ད་གང་ཆེ་དྲགས་ཚར་རེད་མཇལ་གྱི་མ་རེད་བསམ་ཡ་ཡོད་མ་རེད། ད་སོ་སོའི་ངོས་ནས་PAP དེ་ད་ལྟ་གསར་པ་རྒྱག་གི་ཡོད་པ་ཡིན་ན་ད། ཨ་ནི་PAP དེ་རྒྱག་དུས་བ་དེ་ལ་ཕོམ་ཤོག་གི་གཞུག་མཐའ་མ་དེ་ལ་དྲི་བ་ཞིག་སླེབས་ཀྱི་འདུག་ས་ཆ་གཞན་དག་ག་པར་ག་པར་འགྲོ་གི་ཡོད་མེད་ཅིག་ད་ང་འདྲ་པོ་ཡིན་ན་འགྲོ་ས་ལྟེ་བ་དེ་བྷེ་ལ་ཀུ་པེ་བྲིས་ཀྱི་རེད་བ། ཨ་ནི་གཞུག་གུ་དེ་ལ་ས་ཆ་ག་པར་ག་པར་འགྲོ་གི་ཡོད་མེད་ཅིག་བྲིས་ཡ་གི་དེ་ལའིན་གཅིག་སླེབས་ཀྱི་འདུག fill in the blank ཅིག་འོ་འདི་སླེབས་དུས་ཨ་ནི་སོ་སོ་མོན་གྷོ་འགྲོ་ཡ་ཡིན་ལབ་བྲིས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་གོང་ས་མཆོག་མཇལ་ཁ་འགྲོ་ཡ་འཆར་གཞི་ཡོད་ན་ད། མོན་གྷོ་ལབ་བྲིས་ཡ་གལ་ཆེན་པོ་རེད་ཤག་འདི་གང་ཡིན་ཟེར་ན་ས་ཆ་འདི་ཡ་འདི་འདི་རེད་འདུག་བ། ད་ལྟ་restricted area, protected area རེད་འདུག་བ། འོ་འདི་རེད་ཤག་ཞུ་ཡ་ཡིན། ཨ་ནི་ཧ་གོ་ཡ་གཅིག་ཡང་ཡོད་མ་རེད། ཨ་ནི་གང་ཡིན་ཟེར་ན་གོང་ས་མཆོག་གི་འདི་ག་དུས་ཡིན་ནའི་གི་འདི་འདི་ད་ག་ལབ་དགོས་རེད་འདི་ལ། མཛད་རྣམ་ལབ་ཀྱི་རེད་བ། འོ་འདི་པྲོ་གྲམ་འདི་དེ་གསང་བ་འདྲ་པོ་བཞག་གི་འདུག་ཨ་ཡ། ང་ད་ལྟ་མི་ ད་ལྟ་མོན་གྷོ་ནས་ཀྱི་ངས་ངོ་ཤེས་པ་དེ་འདྲ་ཡོད། ཁོང་ཚོས་ཀྱི་དེ་འདྲ་ལབ་ཀྱི་འདུག་ད་ལྟ་གཞིས་ཆགས་ནས་ཡར་འགྲོ་རྒྱུ་དེ་འདྲ་ད་ཨ་ནི་མོན་གྷོ་བསྡད་མཁན་མི་གཅིག་གཉིས་ས་ནས་གོ་སོང་། ཨ་ནི་ཡང་མི་གཞན་དག་ནས་གོ་སོང་། ད་མི་ཚང་གསུམ་བཞི་ས་ནས་གོ་སོང་ར། གོང་ས་མཆོག་མཚན་ཤར་ལ་མ་གིར་ཡོད་རེད་ལབ་ཀྱི་འདུག་འདྲ་གོ་སོང་། ཨ་ནི་ཡང་གལ་སྲིད་འདི་མིན་པ་ཞིག་ཁྱེད་རང་ཚོས་ཀྱི་ཏག་ཏག་ཧ་གོ་གི་ཡོད་ན་བ་དེ་ལ་ཅིག་མཆན་ནང་ལ་བཀོད་རོགས་གནང་ཞུ་ཡ་ཡིན། འོ་འདི་བསམ་སོང་། ད་དེ་ཨ་ལོ་མི་མང་ལ་དེ་བྱེད་དེ་ཤག་ཨིན་ཊར་བིའུ། ད་དེ་ཕར་འགྲོ་གི་མི་འདུག་དེ་བྱེད། སྙིང་རྗེ་ལེ་དེ་མོན་གྷོ། མོན་གྷོ་མི་མང་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་འདུག་ངའི་ངོས་ནས། མིང་ལ་རབ་བརྟན་ཡིན། རབ་བརྟན་ལགས། ས་གནས་ག་བ་ནས་ཡིན། ང་མོན་གྷོ་གཞིས་ཆགས་ཅན་4004པ་ཡིན། དེ་རིང་གོང་ས་མཆོག་བརྟན་བཞུགས་འདུག་ཕུལ། ད་ཅིག་རྣམ་པ་ཚོ་ཕུལ་ཡའི་གོ་སྐབས་བྱུང་ར། ཨ་ནི་ཚོར་བ་ག་འདྲ་འདྲ་བྱུང་སོང་། དཔེ་མི་སྲིད་དགའ་བོ། ང་རང་ཚོ་གཞིས་ཆགས་ཀྱི་དངོས་གནས་དྲང་གནས་ད་ལྟ་གོང་ས་མཆོག་ལ་ད་རེས་ཕུལ་ཡ་རག་དེ་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་། ང་རང་ཚོ་སྐྱ་སེར་ཐམས་ཅད་ཀྱི་དངོས་གནས་དྲང་གནས་ཀྱི་མཐུན་ལམ་མེད་རྡོག་རྩ་གཅིག་སྒྲིལ་ངང་ནས་ཕུལ་བ་དེ་ལ་དཔེ་གོང་ས་མཆོག་ཐུགས་མཉེས་པོ་གནང་སོང་། བཀའ་དྲིན་དཔེ་ཆེན་པོ་གནང་སོང་། ཐུགས་རྗེ་ཆེ། ང་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་གི་ཡིན། སྨོན་ལམ་ག་རེ། སྙིང་རྗེ། ད་མི་མང་ཚོ་ལ་སྨོན་ལམ་ག་རེ་བསྐྱོན་ཡིན་པས་ལབ་ནས་བཀའ་འདྲི་དྲི་བ་བསྐྱོན་གནང་གི་འདུག་ཨ། འོ་འདི་ཚོ་མཚམས་མཚམས་ལྟ་ར་སོ་སོའི་སེམས་ནང་གཅིག་དངངས་སྐྲག་ཅིག་སླེབས་ཀྱི་འདུག་ཡ། དགའ་སྣང་འདྲ་པོ་ཅིག་སྐྱོ་སྣང་འདྲ་པོ་ཅིག་མང་ཆེ་གི་ལན། ད་ང་ཡི་དེ་ཧ་གོ་མེད་དོ་ར། དེ་ཁོང་ཚོའི་Voice of Tibet གི་བི་ཌིའོ་དེ་དེ་ནང་ངས་དེ་བོ་ཨ་འདྲ་བཞག་ན་ཨ་ཟེར་གི་མེད་འགྲོ། ག་འདྲ་ཡིན་ན། འོ་དེ་རེད་ཤག་ད་གང་ཅི་དཔེ་དཔེ་རྒྱང་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་འདུག་ཉི་མ་ང་རང་འགྲོ་བ་དེ་འདྲ་མ་རྒྱང་ནས་འགྲོ་རེད། ཐེངས་མ་ཁ་ཤས་ཅིག་མི་ཚེ་ནང་ད་ཐེངས་མ་གཅིག་རྒྱང་ཡ་ཊ་རའི་བྱེད་ཤག་དེ་གཞུག་གུ་ལ་བྱེད་མི་འདུག་ར། རྒྱང་ཡ་གལ་ཆེན་པོ་རེད་ཤག་ཁོ་གང་དེ་པེ་ཤ་ནི་སྤྲད་དགོས་མི་འདུག་ར། དུས་ཚོད་དེ་བཏང་དགོས་འདུག་ཕྱིས་སུ་ད་མི་མང་ཆེ་གཞིས་ཆགས་ལ་མི་སྒེར་ལ་བཟོ་ས་ལ་སྤྲད་ཀྱི་ཡོད་ལབ་ཀྱི་འདུག་ཨ། ད་ང་ཡང་དེ་ལྐུགས་པ་ཨུ་ཚུགས་ཚ་པོ་ཡོད་པ། ཨུ་ཚུགས་རྒྱག་ཊ་རའི་བྱེད་ཡ་དགའ་པོ་ཡོད། ཤིག་ནས་མ་ཤིག་ནས་རོ། ད་ངེད་ཀྱི་ད་ལྟ་དཔེ་དཔེ་རྒྱང་སྐྱོད་ཀྱི་བརྙན་ཐུང་བཟོ་རྒྱུ་ཞིག་འདུག་འོ་འདི་མི་ལྟ་རྒྱུ་མང་མི་མང་པོས་ཀྱིས་གཟིགས་གནང་ཤག་ཁ་ཤས་མཆན་བསྐྱོན་ཤག་ཁ་ཤས་ཀྱིས་ཟུར་ནས་འབྲེལ་བ་བྱེད་ལབ་ཀྱི་འདུག་ཁྱེད་རང་ག་ཅིག་ལྟ་ཡིན། འགྲོ་སྟངས་ད་ད་ག་རང་རེད། ཡག་པོ་འགྲོ་སོང་། འགྲེལ་བཤད་ཡག་པོ་རྒྱག་སོང་། ཡིན་ནའི་ད་ལྟ་མིང་དེ་འདྲ་བྲིས་བྱེད་དུས་ཙམ་པ་ནས་སི་པེ་ལིང་བྲིས་ཀྱི་རེད་བ། ཀེ་པི་ཊལ་ཡིན་ན་འགོ་དང་པོ་དེ་ཀེ་པི་ཊལ་བྲིས། ཨ་ནི་ཝར་ཌི་དེ་ཚོ་ཡང་ཏག་ཏག་མ་བྲིས་ན་མིང་དེ་འདྲའི་ནོར་ནས་ཀྱི་ཡང་ཕན་ནས་རེ་ཅིག་བྱེད་མ་སྲིད་མ་རེད། དེ་ཚོ་ཏག་ཏག་བྲིས་ཡ་གལ་ཆེན་པོ་རེད་འདུག་ཨ། འོ་དེ་རེད་ཤག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་འདུག་སྙིང་གི་རུས་པའི་གཏིང་ནས་རོ། དམིགས་བསལ་གྱི་ད་རིང་ང་ག་རེ་ཞུ་འདོད་བྱུང་ཟེར་ན་དེ་མོན་གྷོ་གི་མི་མང་། མོན་གྷོ་གི་མི་མང་གིས་ཁ་སང་ད་ལྟ་དེ་གོང་ས་མཆོག་ད་ལྟ་གཞིས་ཆགས་ལ་མར་ཕེབས་ཀྱི་རེད་ལབ་ནས་བཀའ་ཕེབས་དུས་ཙམ་པ་ནས་མི་མང་ཚོས་ཀྱིས་དེ་འདྲའི་དཔེ་སྙིང་རྗེ་མོ་གཙང་མ་བཟོས་སོང་། ངས་མོན་གྷོ་གི་ད་ལྟ་ཡུ་ཊུབ་པར་དེ་འདྲ་འདུག་ཨ། ཁོང་ཚོ་ཚང་མས་ག་ཅིག་ལྟ་ཡིན་པ། ཨ་ནི་ད་ལྟ་བུ་བསམ་གྲུབ་འདུག་ཨ། ཕུཊ་བོལ་ལར་ཁོ་རང་གི་བརྙན་ཐུང་ལྟ་གི་ཡོད། ཁོང་ཚོས་ཀྱིས་ཚང་མ་བསྟན་སོང་། ཡང་ཨ་ཅག་ལགས་ཤིག་འདུག་ར། ད་ང་མིང་བརྗེད་ཤག་ཨོ་ཁོང་ཚོས་ཀྱི་བི་ཌིའོ་འདུག་ཚང་མ་ལྟ་ཡིན། གཙང་མ་བཟོས་བསྡད་པ་བསྟན་གྱི་འདུག་ཁོང་ཚོ་ཚང་མ་དགའ་དགའ་འཕྲོག་འཕྲོག་བྱས་ནས་ར། མི་མང་ཚང་མ་དངོས་གནས་ཧ་ལས་ཡ་རེད་ཤག་དཔེ་གཙང་མ་བཟོས་ཤག་དཔེ་མི་སྲིད་ཁོར་ཡུག་གཙང་མ་ཧང་སངས་སོང་། ང་སྔོན་མ་ལོ་10་སྔོན་ལ་གཅིག་འགྲོ་མྱོང་ར། དེའི་སྐབས་ལ་གོང་ས་མཆོག་དེའི་སྐབས་ལ་ཡང་སོ་སོ་ལ་གཅིག་དངོས་གནས་ཀྱི་དེ་བསོད་ནམས་འདྲ་པོ་ཞིག་བསགས་ཡིན་ན་ང་ཧ་གོ་མེད་ད་ར། ད་ལན་འགྲོ་ལབ་དགོས་ར། དེའི་སྐབས་ལ་གི་དེ་འདྲའི་ཕ་གི་ལ་གོང་ས་མཆོག་ཕེབས་སོང་། དེ་དུས་ང་ཚོ་མཇལ་ཁ་དེ་འདྲའི་དེ་འདྲའི་ད་སྐད་ཆ་དེ་འདྲའི་ཧ་གོ་གོ་ས་མ་རེད། དེ་འདྲ་གང་བྱུང་མ་སོང་ར། ཕེབས་བསུ་དེ་ག་རེ་དེ་སེ་པན་འགྲིག་ག་འགྲོ་ཡིན། མཇལ་ཁ་ཡག་པོ་རག་སོང་། དེ་དུས་ཡང་ལོ་ད་10་13་འདྲ་པོ་ཅིག་སྔོན་ལ་རེད། འོ་དེ་འདྲ་རེད། ཨ་ནི་ང་ཨ་འདྲ་བསམ་གྱི་འདུག་ད་ང་ཚོ་གུ་རུ་རིན་པོ་ཆེ་གི་དཔེ་ཆ་ནང་ལ་འདུག་ཨ། དད་པ་ཅན་ལ་དཔལ་འབྱོར་དཔལ་འབྱུང་དགོས་ངེས་ཡོད་རེད་ཅིག་གསུང་གི་འདུག་དད་པ་ཡོད་ན་སོ་སོ་ཅིག་ད་ཡོང་གི་དེ་ཡོད་ས་རེད་བ། ང་ཡང་དེ་ཧོབ་ཆེན་པོ་ཡོད་རེད་བ། འོ་འདི་ཡིན་འདུག་ཨ་ནི་ཡང་ད་ཕྱི་དྲགས་རེད། ད་ཅང་བཟོས་མ་རེད། འདི་འདྲ་བསམ་ནས་བསྡད་མཁན་ནོ་མི་འདུག་ར། གོང་ས་མཆོག་མཇལ་ཁ་རག་ནི་རེད་མ་རག་ནི་རེད། སླེབས་ཐུབ་ན་ད་མོན་གྷོར་སླེབས་ཐུབ་ན་དགོན་པ་རྩ་ཆེན་པོ་མང་པོ་ཡོད་རེད་ར། ད་ཡིན་ནའང་ད་ཧ་གོ་གི་མེད། པྲོ་གྲམ་དེ་ཡིན་རྒྱུ་ཨོ་པན་འདྲ་པོ་རེད། ད་ལྟ་ཡ་རེད། འོ་དེ་འདྲ་ཡིན་འདུག་ཨ་ནི་ངས་འདི་བསམ་སོང་ད། ང་ཚོ་PAP་གི་ཕོམ་ཤོག་འདི་རྒྱང་གི་རེད་བ། དགོངས་དག PAP་གི་ཕོམ་ཤོག་འདི་རྒྱང་དུས་ད་ལྟ་མི་གཅིག་གིས་མཆན་ནང་ལ་བཀོད་ཤག་ཕོམ་ཤོག་ཁོ་རང་རྒྱང་ཡས་དེ་ལས་སླ་པོ་རེད་ལབ་ཤག་ར། དེ་དངོས་གནས་རེད། ཕོམ་ཤོག་ཁོ་རང་རྒྱང་ཡས་དེ་ལས་སླ་པོ་རེད་ཤག་ག་རེ་ཟེར་ན་ཐེངས་མ་དང་པོ་བྱེད་དུས་ཙམ་པ་ནས་སོ་སོ་ནམ་རྒྱུན་གློག་ཀླད་དེ་འདྲ་ཞེ་དྲག་ལས་ཀྱི་མེད་ཙང་ཨ་ནི་ད་དེའི་ཐོག་ལ་སློབ་སྦྱོང་གང་མེད་དུས། དང་པོ་རྒྱང་དུས་ཏོག་ཙམ་ཅིག་མང་པོ་འགོར་ངེས་འདྲ་པོ་ཞིག་འདུག་ར། འདི་སང་ཉིན་དེ་ལ་ང་རང་ཡི་ཕོམ་ཤོག་རྒྱང་དུས་ཙམ་པ་ནས་ང་རང་ག་ཅིག་དངོས་གནས་དེ་པཱ་སི་པོར་ཊི་མིང་ཊེ་ལི་ཕོན་ནམ་བར་དེ་ཚོ་སྤྲད། ཨ་ནི་ཚང་མ་ཡག་པོ་བྱུང་སོང་། ངས་ག་ཅིག་རྒྱང་ཚར་སོང་། ཨ་ནི་གལ་ཆེ་ཤོས་འདི་ད་ལྟ་མི་གཅིག་གིས་ད་ལྟ་ད་ང་འདི་ཁོང་གི་མཚན་ཞུ་མ་དགོས་པ་བྱས་ར། ཁོ་རང་གིས་ལབ་ཤག་ལས་སླ་པོ་རེད། ད་དཀའ་ངལ་མང་ཆེ་སུ་ག་རེ་ལ་འཕྲད་ཀྱི་ཡོད་རེད་ལབ་ན། པཱ་སི་པོར་ཊི་སའི་ཛི་ད་དེ་འདྲ་ཡོད་ར། འོ་འདི་ལ་འཕྲད་ཀྱི་ཡོད་རེད་ལབ་ཤག་དེ་དངོས་གནས་རེད་ཤག་པཱ་སི་པོར་ཊི་དེ་ད་སོ་སོའི་གི་པཱ་སི་པོར་ཊི་དེ་འདི་དགོས་འདུག་བ། ཁོང་ཚོའི་གི་ཕོར་མེ་ཊི་ག་རེ་དགོས་རེད་ལབ་ན། PDF དགོས་རེད་ཤག PDF དེ་ཁོང་ཚོས་ག་རེ་ལབ་ཀྱི་འདུག་ད་སོ་སོའི་སའི་ཛི་དེ་ངེད་ཀྱིས་ད་དཔེ་བཞག་ན་ང་མང་ཆེ་ཕོན་མཉམ་དུ་ལ་དེ་ད་དེ་བྱེད་ཀྱི་ཡོད་པ། ངའི་ཕོན་འདི་ད་དེ་ལ་བསྡད་མི་འདུག་དཔེ་བཞག་ན་འདི་ངེད་ཀྱི་པཱ་སི་པོར་ཊི་ཡིན་ན། པཱ་སི་པོར་ཊི་དེ་ཚོ་ཨེ་འདྲ་འདྲ་བོ་ཞིག་འདུག་བ། མང་ཆེ་ཐབས་རྩིས་རྒྱག་རྒྱུ་ཞིག་འདི་འདུག་སེ་བྱས་ནས་ཕོན་ཁྱེར་བྱས་ནས་PDF བཟོས། དེ་སང་ད་ཕོན་ཚང་མ་ལ་PDF བཟོས་ཡོད་ར་ཡ། ངའི་ག་ཞིག་དེ་ཨའི་ཕོན་རེད། PDF བཟོས་ར། ཨ་ནི་དེ་ཕར་ཀོམ་པུ་ཊར་ནང་བླུག་དུས་ཙམ་པ་ནས་སའི་ཛི་དཔེ་ཆེན་པོ་འདུག་བ། ཨ་ནི་དེ་ཕ་གི་ལ་ཌའུན་ལོཌ་བྱས་ན་ཆེ་དྲགས་འགྲོ་གི་མི་འདུག་ཨ། ཁོང་ཚོས་ག་རེ་ལབ་ཀྱི་འདུག་ལབ་ན། གཞུག་གུ་ལ་ཡི་གེ་དེ་སྟོན་གྱི་འདུག It should not ཟེར་བ། exceed size 500 KB། 500 KB ལས་ཆེ་ཡི་སྒང་ལ་བརྒལ་ཆོག་མི་འདུག་ར། ཨ་ནི་སོ་སོའི་ཡང་PDF དེ་ང་ལ་དཀའ་ངལ་འདི་འཕྲད་སོང་། PDF སའི་ཛི་དེ་ཆེ་དྲགས་བྱས། ཨ་ནི་ངེད་ཀྱིས་ང་རང་བུ་ལ་ཁ་པར་བཏང་ནས་མེ་སེ་ཇི་བཏང་ནས་འབྲེལ་བ་བྱས་ཡིན་པ། དེ་ངའི་སའི་ཛི་དེ་འདྲ་བྱས་ནས་དཀའ་ངལ་འཕྲད་ཀྱི་འདུག་ལབ་དུས། ད་ཁོང་ཚོ་ཡོད་ན་ད་ཁོང་ཚོས་ཀྱི་འདྲ་བྱས་ནས་ཕ་ཊ་ཕ་ཊ་ཁོ་ར་བྱེད་བཞག་གི་འདུག་སྤུ་གུ་དེ་ཚོ་དཔེ་མགྱོགས་པོ་འདུག་ཨ། ལག་པ་དེ་འདྲས་བཟོས་ལ་ཁོང་ཚོ་མིག་དེ་ཚོ་རྣོ་པོ་བྱས། ཨ་ནི་ད་ཁོང་ཚོ་ཨ་ད་རིག་པ་དེ་ཡོད་ར། ཁོང་ཚོ་འདིའི་སྒང་ལས་ཀ་འགྲོ་བསྡད་ཡོད་ར། ཤེས་ཀྱི་འདུག་ཨ། ལམ་སང་ལམ་སང་ཨ་མ་ལགས་འདི་ད་ལྟ་ཨ་མ་ལགས་རང་མིག་ལྟ་ནས་དགོང་དག་མ་འགྲིག་ན་ང་མཉམ་དུ་མིག་ལྟ་དགོས་ལབ་སོང་། སྙིང་རྗེ། དེ་ཏོག་ཙམ་ང་རིང་པོ་འདྲ་བོ་ཞིག་ཡོད། ཨ་ནི་ད་དུང་ང་ལ་གཅིག་ལབ་དང་། ང་ལྟ་ཚུལ་ལྟ་གི་ཡིན་ལབ་ཡིན། PDF འདི་ཌའུན་ལོཌ་བྱེད་ལབ་སོང་། PDF24ལབ་ཡ་ཞིག་འདུག་གལ་སྲིད་ཧ་མ་གོ་མཁན་དེ་འདྲ་ཡོད་ན་ད། PDF24འདི་ཌའུན་ལོཌ་བྱེད། ཨ་ནི་སོ་སོའི་གི་ད་ལྟ་ཀེམ་ར་ནང་ནས་ད་ལྟ་PDF པཱ་སི་པོར་ཊི་PDF བཟོ་རྒྱུ་ཞིག་འདུག་འདི་ཕར་འདི་བྱེད། ཨ་ནི་ཕ་ནས་འདུག་སེ་བྱས་ནས་ད་ལྟ་ཀོམ་པི་རི་མེ་རིང་ལབ་ནས་ཆུང་བ་བཏང་དགོས་འདུག་ར། ཨ་ནི་འདི་ཕར་བླུགས་དང་ཨ་ནི་དཀའ་ངལ་ཅི་ཡང་མི་འདུག་ཨ་ནི་འདི་ནང་བཞིན་ད་དུང་ག་རེ་དགོས་རེད་ལབ་ན། པཱ་སི་ཕོ་ཊོ་ཡོད་ར། སོ་སོའི་གི་པཱ་སི་ཕོ་ཊོ་ཅིག་པཱ་སི་ཕོ་ཊོ་གི་ཕོར་མེ་ཊི་དེ་འདི་ལ་ཕར་ཌའུན་ལོཌ་བྱེད་དགོས་འདུག GPG ལབ་ནས་ར། འདི་ལ་ཌའུན་ལོཌ་བྱེད་དགོས་འདུག་ཨ་ནི་GPG རེད། JPEG རེད། ད་བརྗེད་ཤག་དགོངས་དག་སྐར་མ་གཅིག་ཞུ་བ་ལོ། ངས་མགྱོགས་པོ་འདི་པ་ཞིག་འགྲོ། འོ་འདི་གང་ཅི་པཱ་སི་ཕོ་ཊོ་འདི་ག་རེ་དགོས་འདུག་ལབ་ན། སའི་ཛི་འདི་50 KB། KB་50ལས་ལྷག་འདི་བྱེད་ཡ་མི་འདུག་ད་དེ་གཅིག་བྱས་ཏེ་ཤི་ཉེ་དེ་ཤུ་པར་ཚ་ལོ་དེ་དཀའ་བོ་དེ་དེ་པར་ཤ་ཆེ། འདི་ཡང་འདི་དཀའ་བོ་རེད་པར་རེད་ལ། སྐད་དེ་བཀག་བཞག་ར། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ད་ངས་དེ་ལ་ག་བ་ལ་ཡོད་རེད་ལབ་དགོས། Pass photo must be maximum 50 KB རེད་ཤག་ར། ཨ་ནི་ཕོར་མེ་ཊི་འདི་ཧོ་JPG ཕོར་མེ་ཊི་ལ་ཌའུན་ལོཌ་བྱེད་དགོས་འདུག་ཨ་ནི་དཀའ་ངལ་མི་འདུག་ཞུ་ཡ་ཡིན་འདུག་ལགས་སོ། ཨ་ནི་ད་ཡང་ངས་འདི་རིང་པོ་ཞེ་པོ་ཞིག་ཆགས་ཡིན་ཟེར། ད་སྐར་མ་ག་ཚོད་རེ་ཞིག་འགྲོ་ཡིན་ན། འོ་འདི་ཡིན། ཨ་ནི་ད་ལྟ་ནི་ང་ཚོའི་གནམ་གཤིས་འདི་འདི་འདྲ་རེད་ཤག་ཚང་མ་སྨུག་པས་བཏུམས་བསྡད་འདུག་རྒྱབ་ལོགས་ལ་གཟིགས་དང་། ཞོགས་ཀས་ག་རེ་སྙིང་རྗེ་པོ་འདུག་ལབ་ན། ཞོགས་ཀས་ཤིང་སྡོང་འདི་ཚོ་ཏོག་ཙམ་ཞུ་བ་ལོ། ཤིང་སྡོང་འདི་ཚོ་ཚང་མ་དཀར་པོ་འདྲ་པོ་ཞིག་བྱས་སྙིང་རྗེ་པོ་འདུག་ཡ་ད་གིན་མཐོང་གི་ཡོད་དམ་མི་འདུག་དེ་ལ་དོ་ཨ་ད་ཤིང་སྡོང་འདི་ཚོ་འཁྱག་བསྡད་འདུག་ཨ་དེ་གཅིག་ད་རང་ཞོགས་ཀས་ངས་བི་ཌིའོ་ཞིག་བརྒྱབ་ཡོད། དེ་ངས་ཕོན་ནས་རྒྱག་རྒྱུ་དེ་ཚོ་དེ་བྱེད་དགོས་ར། ཕ་གི་ཚང་མ་དཀར་པོ་འདུག་ཨ། ཁ་སང་ང་ཉི་མ་གཅིག་ཕྱི་ལོགས་སླེབས་སོང་ཡ། ཆུ་ཚོད་1་དེ་ཕྱི་ལོགས་ལ་ཨེ་འདྲ་གྲང་སོང་ར། ང་ཕ་གི་སྡོང་པོ་གཉིས་དེ་ལ་རི་པིན་བསྒར་བསྡད་ཡོད་པ། ཕ་གི། ཕ་གི་རི་པིན་འདི་བསྒར་བསྡད་ཡོད་ར། ཨ་ནི་གང་འཚམ་བྱས་ནས་སྐར་མ་15ནས་ཡར་འཛུལ་འགྲོ་ཡི་འདུག་ཟེར་ནས། ཡར་འགྲོ་ར། དེ་ལྟར་མགོ་ཁོ་ར་ར་སྐོར་ཧོར་རྒྱག་ཤག་སྦུག་ནས་ཡ། ཏག་ཏག་བཏང་ཡིན། ཕ་གི་ཏག་ཏག་བཏང་ཡིན། ཕར་སྒོ་དུ་འདྲ་ལན་གསུམ་འདུག་དེ་གཅིག་གཉིས་གསུམ། བསྟན་འཛིན་ཉལ་ཁང་། སུ་གང་མི་འདུག་ཆུ་ཚོད་1ལྷག་སོང་། ཆུ་ཚོད་ཕྱེད་ཀ་ཙམ་ངས་ལུས་རྩལ་རྩེས་ནས་མགོ་སྐོར་ཡིན་པ་ཡག་པོ་བྱུང་སོང་། ནམ་རྒྱུན་ངས་ལུས་རྩལ་ཞིག་རྩེ་གི་དང་དེ་ཚོ་ཚང་མ་ཕྱིན་ཡིན་ར། དེ་ནས་སྐར་མ་ག་ཚོད་རེ་ཅིག་ཁ་འདོན་ཡིན་ཕྱིན། ད་དེ་ནས་སྐར་མ་50རྗེས་ལ་ད་རེ་བ་མི་འདུག་གྲང་ནས། ཨ་ནི་ག་རེ་བྱེད་དགོས་ན་བསམ་སོང་། རི་ལི་ཡར་མར་ཐེངས་མ་བཞི་འགྲོ་སོང་། རི་ལི་ཡར་མར་ཐེངས་མ་བཞི་འགྲོ་སོང་། ཆུ་ཚོད་ཕྱེད་ཀ་ལ་གཉིས་འགྲོ་ར། ཆུ་ཚོད་1ཟིན་གི་ར་མར་གཉིས་འགྲོ་ར། ཡར་གཅིག་མར་གཅིག་འགྲོ་ར། ད་ངའི་བསམ་པར་གཅིག་བྱས་ན་བསྟན་འཛིན་སླེབས་ཀྱི་ཡོད་རེད་བསམ་དགའ་ཐག་ཆོད་འདུག་ར། བསྟན་འཛིན་ཉལ་ཁང་སྒེའུ་ཁུང་ནས་འདྲེས་ལྟ་ཡིན་པ། མི་ཁོ་རང་མི་འདུག་གད་མོ་ལངས་ཀྱི་ཡོང་ཨེ་འདྲ་བྱས་སོང་། ལགས་སོ། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་དགོས། ཨ་ནི་ད་ད་ལྟ་ང་རང་ག་རེ་ཧ་གོ་གི་ཡོད་པ་ད་ང་རང་ག་རེ་གོ་བ་དེ་ངས་དེ་ཞུས་པ་ཡིན། ཡང་གཅིག་གཉིས་ཅིག་ལ་ཕན་ཐོགས་བྱུང་གི་ན་བསམ་སོང་། ཨ་ནི་ཡང་འདི་པ་ནས་ད་ལྟ་དུས་སང་ད་མ་རྒྱ་གར་ལ་ཕེབས་མཁན་མང་པོ་འདུག་ཨ། PAP ཕོམ་ཤོག་འདི་རྒྱང་དགོས། རྒྱང་ཡ་གལ་ཆེན་པོ་རེད་ཤག་གཞིས་ཆགས་ངོས་ལ་འགྲོ་ན་རོ། ད་འདི་གཅིག་གི་ག་སིང་ག་ལ་དོ་ཆེ་ནང་ལ། བདེ་སྐྱིད་གླིང་ལ་རྒྱང་ཡ་མི་འདུག་ག་རེ་ག་བར་རྒྱང་དགོས་ལ་ད་འདི་ང་ཧ་གོ་གི་མེད་རོ། ཡ་ད་སོ་སོ་ལྟ་ཡ་རེད་ཤག་སོ་སོའི་ས་ཆ་འདི་restricted protected area རེད་མ་རེད་འདི་ལྟ་ཡ་རེད་ཤག་རོ། ད་ང་ཚོའི་གཞིས་ཆགས་འདི་འདི་ང་ཚོ་ད་སྐྱབས་བཅོལ་རོ། ཡ་རྒྱ་གར་གཞུང་གི་འདི་བདག་པོ་རྒྱག་ནས་བསྡད་ཡོད་རོ། འོ་འདི་བྱས་ནས་འདི་ས་ཆ་འདི་protected area རེད་འདུག་ཨ། འོ་འདི་བྱས་ནས་ཨ་ནི་འདི་རྒྱང་དགོས་འདུག་ཨ་ད་ལྟེམ་ཤོས་ལྟེམ་ཤོས་འདི་སོ་སོའི་སྤྱི་མི་འདུག་ཨ། སོ་སོའི་ཀེམ་གྱི་སྤྱི་མི་ས་ཆ་ག་པར་འགྲོ་དགོས་དེ་ལི་ཌར་ཡོད་ར། ཀེམ་གྱི་ལི་ཌར་ཁོ་རང་ཚོ་ལ་འབྲེལ་བ་བྱས་ན་ཁོ་ཚོས་གསལ་པོ་ལབ་ཀྱི་རེད་བསམ་གྱི་འདུག་ཨ། ཕྱིས་སུ་ད་མང་ཆེ་ChatGPT ལ་སྐད་ཆ་དྲིས་ན་ཁོས་ལན་རྒྱག་གི་འདུག་ཨ། དེ་འདྲ་རེད་ཤག་ཨ་ནི་ཨ་ད་ང་ཕོམ་ཤོག་རྒྱང་དུས་ཙམ་པ་ན་ངས་འགྲོ་དུས་ཙམ་པ་ནས་མར་scroll བྱས་ནས་ལྟ་དུས་ད་ག་རང་རེད་ཤག་བདེ་སྐྱིད་གླིང་ལ་དེ་འདྲ་ཅིག་ཐོན་གྱི་མི་འདུག་ད་ག་རང་རེད་ཤག་གཅིག་ཟེར་ན་ནི་མི་ས་ཆ་ཕན་ཚུན་ལ་གོ་ཡོད་རྒྱུ་མ་རེད་ར། ཡིན་ནའི་ལྟེམ་ཆ་རེད་སྐད་ཆ་དྲིས། འདིའི་ཐག་ཉེ་ཤོས་ས་ཆ་དེ་ག་པར་འདུག་འདི་དྲིས། འདིའི་བ་དེ་ལ་མར་ཞུ་ཞུ་མཐའ་མ་དེ་ལ། ད་ལྟ་ང་འདྲ་པོ་ཡིན་ན་ད་མོན་གྷོ་འགྲོ་ཡ་ཡིན་དཔེ་བཞག་ན་ད་ངས་ད་ག་དཔེ་བཞག་ན་ལབ་དགོས་རེད་ད། མོན་གྷོ་འགྲོ་ཡ་ཡིན་ན་མོན་གྷོ་ས་ཆ་དེ་འདི་རེད་བ། Protected area རེད་བ། འོ་འདི་འདྲ་པོ་ཅིག་བྲིས་བཞག་ན་ལྟེམ་ཆ་རེད་བསམ་གྱི་འདུག་ཨ། ལགས་སོ། ཨ་ནི་ད་ག་རང་ཡིན་འདུག་ཨ་ནི་ནོར་འཁྲུལ་དེ་འདྲ་ཤོར་ཡོད་ན་དགོངས་དག་ཞུ་ཡ་ཡིན། ང་རང་ཧ་གོ་བ་དེ་ཞུས་པ་ཡིན། ཨ་ནི་ཚང་མ་ལ་ཉིན་བཟང་སྤྲོ་པོ་སྤྲོ་པོ་ཡིན་འདུག་དེའི་ཞུ་མཁན་ཚོ་ཕར་ཚུར་གཟབ་གཟབ་གནང་རོགས་གནང་། འཁྱག་པ་རེད་ཤག་ཁ་སང་ང་དེ་ནས་ཡང་འཆམ་འཆམ་འགྲོ་ཡིན། དེ་སྒང་དེ་ནས་འཁྱག་པ་འདུག་གོ་རབ་ཚོབ་ཚོབ་ལ་གཡེར་གཡེར་ལས་དེ་འདྲས་འདུག་ཉེན་ཁ་དཔེ་ཚ་བོ་འདུག་གཟབ་གཟབ་གནང་དགོས། ཨ་ནི་དུས་སང་དེ་དགོང་དག་དེ་བྱེད་ཀྱི་འདུག་ཕྱི་ལོགས་ལ་བལ་ཀོ་ལ་ཆུ་དེ་འདྲ་ལས་ཡོད་ན་སྒྲོམ་བཙུགས་ཤག་འཁྱག་པ་ཁོ་ར་རྒྱག་གི་འདུག་ཕྱི་ལོགས་ལ་ཅ་ལག་བཞག་ཡ་མི་འདུག་ཨ་ནི་ཨ་རི་ཁེ་ན་ཌ་ད་ག་པར་བཞུགས་ཡོད་ནས་ཕ་ནི་ཕ་རྩ་ལ་གངས་ཞེ་པོ་རྒྱག་འདུག་ཨ། ཚང་མ་སྐུ་གཟུགས་ལྕགས་པོ་གནང་དགོས། མོན་གྷོ་ལ་བཞུགས་ཡོད་མཁན་གོང་ས་མཆོག་བྱིན་རླབས་ཐོབ་ཀྱི་ཡོད་རེད། བསོད་བདེ་ཆེན་པོ་རེད། ཨ་ནི་དཔེ་སྐྱིད་མདོག་ཁ་པོ་འདུག་ལགས་སོ། སྒོར་གཞས་དང་ཚང་མ་བལྟས་པ་ཡིན། ད་ཡིན་པོ་ཡིན་ཡག་པོ་བྱུང་སོང་། དེ་འདི་ནང་ན་རྒན་པ་མང་པོ་ཕེབས་ཏེ་རྒྱལ་བ་རིན་པོ་ཆེ་ཞལ་མདངས་ཡག་པོ། སྔོན་མ་ལས་ལྷག་པ་ཞལ་མདངས་ཡག་པོ་ང་རང་ཚོ་ཚང་མ་དགའ་བསུ་དཔེ་མི་སྲིད་བྱུང་སོང་ཟེར་ཡ་ཡིན། དེ་ད་ལྟ་ང་ཚོ་གི་དེ་གྲ་སྒྲིག་བྱེད་མཁན་དེ་ཚོ་ཧང་སང་ཡ་གྲ་སྒྲིག་ཡག་པོ། མི་མང་ཚང་མ་དཔེ་ཞལ་མདངས་ཡག་པོ་མི་མང་དེ་ཚོ་གང་ལ་ཡག་ག་འགྲོ་དེ་རེད་བྱས་ནས་དཔེ་ང་རང་ར་བྱས་ནས་སེམས་པ་ནས་དགའ་ཚོར་ཚོར་བ་ཞེ་པོ་སྐྱེས་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྨོན་ལམ་ངས་གང་ཚེ་སྐུ་ཚེ་ཡུན་དུ་གནས་པར་ཤོག་ཟེར་ཚེ་བླ་མ་ཞལ་ཡང་ཡང་མཇལ་བར་ཤོག་གསུང་ཡང་ཡང་ཐོས་པར་ཤོག་ཟེར་ངས་སྨོན་ལམ་ཞུས་པ་ཡིན། དེ་ཁོང་གི་བཀའ་རྒྱ་ལྷུན་དུ་གྲུབ་པ་ཅིག་བསམ་པ་ཐམས་ཅད་དོན་འགྲུབ་པར་ཤོག་ཟེར་ངས་སྨོན་ལམ་རྒྱག་ཡིན། ཁོང་ཞེ་དྲག་ཞེ་དྲག་རྒྱག་ཡ་མི་འདུག་ཁོང་འཁྲིས་སླེབས་དུས་ལམ་སང་མིག་ཆུ་ཐོན་ཡོང་དང་ཨི་མོ་ཤན་ཆགས་འགྲོ་འདུག་དེ་ཞེ་དྲག་ལབ་ཡ་མི་འདུག་སེམས་པའི་གཏིང་ནས་ངས་འདི་འདྲ་ཅིག་རྒྱག་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། སྐུ་ལས་སྒྲོལ་མ། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྨོན་ལམ་ཡག་པོ་ཅིག་དེ་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ་བོད་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་བོད་རང་བཙན་མྱུར་ཐོབ་པར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཟེར་སྨོན་ལམ་བྱེད། ངའི་མིང་ཚེ་རིང་རྡོ་རྗེ་ཡིན། ས་གནས་གང་ནས་ཡིན། ས་གནས་མོན་གྷོ་ནས། མོན་དེ་ག་རང་བཞུགས་ཡོད། དེ་རང་དེ། དེ་ག་རེ་བྱུང་སོང་། ཁྱིམ་དགུ་པ་ནས་ཡིན། དེ་རིང་བརྟན་བཞུགས་གང་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། དེ་དད་པ་ཁེངས་བྱུང་སོང་། བརྟན་བཞུགས་དཔེ་ཡག་པོ་བྱུང་སོང་། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཨ་ནི་བོད་ཁམས་ཡོངས་ལ་བདེ་སྐྱིད་ཡོང་བའི་སྨོན་ལམ་ཞུ། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཚེ་རིང་སྒྲོལ་མ། ས་གནས་དེ་ག་ནས་ཡིན་པས། ལའང་མོན་གྷོ་ལ་ལས་ཀ་བྱེད་ཀྱི། དེ་རིང་གོང་ས་མཆོག་བརྟན་བཞུགས་དེ་འདྲ་ཕུལ་ཡོད་བྱེད་དུས་ཅིག་ཚོར་བ་ག་འདྲ་འདྲ་བྱུང་སོང་། ཚོར་བ་དགའ་ཚོར་ཞེ་པོ་བྱུང་སོང་། སེམས་དགའ་ཚོར་བྱུང་སོང་ལའང་། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྨོན་ལམ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་བརྟན་པ་དང་བོད་རང་བཙན་དེ་དག་མྱུར་དུ་སེལ་ཐུབ་ཡས་ཀྱི་དེ་འདྲའི་སྨོན་ལམ་རྒྱག་ཡིན་ལགས། མིང་ལ་རབ་བརྟན་ཡིན། རབ་བརྟན་ལགས། ས་གནས་ག་བ་ནས་ཡིན། ང་མོན་གྷོ་གཞིས་ཆགས་ཅན་4004་པ་ཡིན། དེ་རིང་གོང་ས་མཆོག་བརྟན་བཞུགས་འདུག་ཕུལ། ད་ཅིག་རྣམ་པ་ཚོ་ཕུལ་ཡས་གོ་སྐབས་བྱུང་ར། ཨ་ནི་ཚོར་བ་ག་འདྲ་འདྲ་བྱུང་། དཔེ་མ་སྲིད་དགའ་བོ། ང་རང་ཚོ་གཞིས་ཆགས་ཀྱི་ངོས་ནས་དྲང་ནས་ད་ལྟ་གོང་ས་མཆོག་ལ་ད་རེས་ཕུལ་ཡ་རག་དེ་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་། ང་རང་ཚོ་སྐྱ་སེར་ཐམས་ཅད་ཀྱི་ངོས་ནས་དྲང་གནས་ཀྱི་ཆུ་ལམ་ནས་རྡོག་རྩ་གཅིག་སྒྲིལ་ངང་ཕུལ་བ་དེ་ལ་དཔེ་གོང་ས་མཆོག་ཐུགས་མཉེས་པོ་གནང་སོང་། བཀའ་དྲིན་དཔེ་ཆེན་པོ་གནང་སོང་། ཐུགས་རྗེ་ཆེ། ང་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་གི་ཡིན། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྨོན་ལམ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བར་དུ་ཁོང་གི་སྐུ་ཚེ་ལ་བར་ཆད་མ་ཡོང་བར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཐོབ་པའི་སྨོན་ལམ་རྒྱག་ཡོད། བསྟན་འཛིན་ཉི་སྒྲོན། ས་གནས་ག་བ་ནས། ས་གནས་མོན་གྷོ་ད་ག་ནས། དེ་རིང་གོང་ས་མཆོག་ལ་འདུག་བརྟན་བཞུགས་བསྟར་འབུལ་ཞུ་བྱུང་དུས་ཚོར་བ་ག་འདྲ་བྱུང་། ཚོར་བ་དཔེ་སྐྱིད་པོ་བྱུང་། སེམས་པ་ནང་ད་ཐོ་ ཐོབ་དཀའ་ལས་རོ་ཡ། སེམས་པ་ནང་ཚོར་བ་དེ་འདྲ་སྐྱེ་འོང་འདུག་ཟེར། ཁོང་སྐུ་ཚེ་རིང་པོ་དེ་ཡང་ཞུ་ན་ནི་མ་རེད་དེ། སྐྱིད་པ་སྐྱིད་པ། སྐྱིད་པ། དེ་རིང་གོང་ས་མཆོག་ལ་འདུག་བརྟན་བཞུགས་བསྟར་འབུལ་འདུག་རྣམ་པ་ཚོ་མཉམ་ཞུགས་གནང་རོགས། ཚོར་བ་ག་འདྲ་བྱུང་སོང་། སྐྱིད་པོ་ཞེ་པོ་བྱུང་། སྨོན་ལམ་ག་རེ་བསྐྱོན་ཡིན་པས། སྤྱན་རས་གཟིགས་སྐུ་ནི་ཞབས་པད་བརྟན་པར་ཤོག་ཟེར་ལ་ཡིན་ཟེར་འདུག་པད་མ་བཟང་མོ། པད་མ་བཟང་མོ། ག་བ་ནས་རེད། གཞིས་ཆགས་འདི་ཡིན། མོན་གྷོ། མོན་གྷོ་ཡིན་པས། དེ་རིང་། ཡང་དེ་ནས་གང་རེད་ཤག་ཨ་ནི་འོ་དེ་རེད་ཤག་ད་ལྟ་བི་ས་ཞུ་ཡ་ཞིག་འདུག་སུད་སི་པཱ་སི་ཡིན་ན། ཡང་ང་རང་སུད་སི་པཱ་སི་ར་བ་འདི་ཕྱིན་ལབ་ཀྱི་ཡོད་ར། ཡང་སུད་སི་པཱ་སི་ཡིན་ན། ད་ལྟ་ཨེ་བི་ས་ཞུ་ཡ་ཞིག་འདུག་ང་ན་ནིང་འགྲོ་དུས་ལོ་5་སྡེབ་གཅིག་ལ་བཟོས་ཡིན་པ། བི་ས་དེ། དེ་དུས་ཡུ་ཨེས་ཌོ་ལར། ཡུ་ཨེས་ཌོ་ལར་དེ་དུས་80་80་གནས་སུ། ད་ཨ་ད་བཟོས་ན་རོ། གསར་པ་བཟོས་ངེས་དེ་འདྲ་བཟོས་ན། ཌོ་ལར་200་བསྟན་གྱི་འདུག་སྒོར་མོ་200་ཕར་བཞག་འོ་དེ་འདྲ་ལབ་ཀྱི་འདུག་ཨ་ནི་ཁོང་ཚོ་ང་ལ་སྐད་ཆ་དྲི་མཁན་བྱུང་ས། ཨ་ཅག་ཉི་མ་དེ་བཟོས་དུས་སྒོར་མོ་ག་ཚོད་སྤྲད་པས། ཁོང་ཚོ་ལ་སྒོར་མོ་200་ཡན་འདྲ་བསྟན་གྱི་འདུག་དངོས་གནས་ཡིན་ནམ་མིན་ནམ་ལ། ཨ་ནི་གཞུག་གུ་ལ་མི་ལྟ་དུས། ཁོང་ཚོ་ན་ནིང་གི་2025་གི་པར་རུ་དེ་པ་གཅིག་ནས་ཁོང་ཚོས་ཀྱི་དེ་འགྱུར་བ་བཏང་ཤག་གོང་ལེམ་ད་པར་དུ་ཞེ་ན་ཚ་བོ་དཔེ་ཤག་སྒོར་མོ་200། 80་ནས་200་ལ་ད་ཞེ་ན་རང་ཡང་དངོས་གནས་བྱས་ན། 80་ནས་100་ཡིན་ག་བྱས་120་ཨོ་ཁེ། ད་200་ཞེ་ན་འདུག་ཆེ། འོ་དེ་འདྲས་གཅིག་རེད་ཤག་ད་ར་གཅིག་གོམ་པ་རྒྱག་ར་ཡང་ལིང་ཁོར་རྒྱན་འགྲོ་གི་རེད་ད་ལེམ་ད། མ་ཕྱི་དྲགས་ན་དཔེ་སར་མ་གི་ཨེ་པོའིན་མེན་ཡོད་འགྲོ་གི་རེད་ད་རེད། འོ་དེ་འདྲ་རེད་ཤག་ཨ་ནི། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་གནང་མཁན་དཔེ་སེམས་ཤུགས་འཕར་གྱི་འདུག་ད་ལགས་ཆེ། རྩེད་མོ་བཤད་ཡིན། ཡ་ཨ་ནི་རྒྱ་གར་ལ་མགྱོགས་པོ་མཇལ་ཡོང་། ཨ་ནི་ག་བ་མོན་གྷོ་འགྲོ་དགོས་འདུག་ག་འདྲས་བྱེད་དགོས་འདུག་དུས་ཚོད་ལ་ལྟ་གི་ལྟ་གི་བྱེད་ཡ་ཡིན་རོ། དུས་ཚོད་ཞེ་དྲག་ད་མེད། ཨ་འདུག་བྱས། འདི་ས་ལ་ཡག་པོ་མ་གཏོགས་ཨ་མ་ཤོ་ལ། བབ་རེ། དེ་འདྲ་ཤོ། ཧུ། བ་ཚང་མ་ཨེག་དམ་འཁྱག་པ། ཚང་མ་སྐུ་གཟུགས་ལ་ལྕགས་པོ་གནང་དགོས། མགྱོགས་པོ་མཇལ་ཡོང་། དེ་དེ་འདྲ་ཤ། དེ་ཁོ་ན་དེ་ཁོ་ན་གའིས། དུས་སང་ཚིག་དེ་ཁྱོན་ཁོ་རང་ཡང་ཁ་ལ་ཞུ་སྦྱར་དེ་ཤི། དེ་ཁོ་ན་དེ་ཁོ་ན། ཨ་ནི་ངེད་ཀྱི་འདི་སྔོན་ལ་པཱས་ད་ལྟ་འདི་PAP་སྐོར་ལ་ཡང་དེ་འདྲའི་མ་འགྲིག་དེ་འདྲའི་ལབ་ཡོད་ན་དགོངས་དག་ཞུ་ཡ་ཡིན། ད་ང་རང་ཧ་གོ་བ་འདི་ཞུས་པ་ཡིན་འདུག་ལགས་སོ་ལགས་སོ།